རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back. ཨ་ཡ། ད་རིང་ངས་དང་པོ་འདི་སྒང་ལ་བརྙན་ཐུང་བཟོས་ཡོད། བརྙན་ཐུང་འདི་ཌི་ལིཊ་བྱས་ཤག་ནང་ནས་མ་བཟོས་ལེ་ཡིན་ད་ར། ཁ་སང་ངེད་ཀྱི་ངས་འདི་ཅི་སྟོན་འོང་དེ་ད་ད་ལེ། གོང་ས་མཆོག་བཞུགས་ས། ཨེ་མ། འོ་དེ་རེད། འདི་མ་ད། འདི་རེད། ངས་ལས་ཀ་བྱེད་ས་རྩ་ལ། དེ་སོ་ཀེམ་ར་ཕྱི་འུ་ཐུ། ད་གཙང་མ་མཐོང་གི་ད། ཨ་ནི། ངས་འདི་ག་ཁ་སང་བརྙན་ཐུང་ཅིག་བཟོས་ཡོད་པ། ནང་ནས་མར་སླེབས་བྱས་ཏེ་བརྙན་ཐུང་བཟོས་ཡོད་ད་ར། འོ་དེ་བརྙན་ཐུང་འདི་ངའི་ལག་པ་གི་ནོར་ནས་བསུབས། ཨ་ནི། དེ་བརྙན་ཐུང་འདི་ག་བཟོས་ཡིན་ལབ་ན། ང་ཁ་སང་སྤུན་ཀྱག་ངེད་ཀྱི་ཀ་ཟིན། ཨ་མ་ཐུག་ག་སུད་སི་ནས་སླེབས་དོ། ངེད་ཀྱི་ཨ་མ་གི་ད་ང་ཚོ་གྷི་རེན་ཆིལ་ཌེན་ལེགས་དང་ཨ་མ་གི། འོ་འདི་ད་ཕར་ལོག་འགྲོ་ཡ་ར། ཡང་དྲན་རྟེན་གྱི་ཆེད་དུ་བརྙན་ཐུང་ཐུང་ཐུང་བཟོས་དགོས་བསམ་ས། འོ་འདི་གི་ད་འདི་ལྟ་ད་ཀིམ་ལོག་ཞོར་ད། ཞོགས་ཀའི་ཆུ་ཚོད་8་པ། 8་པ་རེད། ཨ་ཡ་ད། ད་ང་རང་ཀེམ་ར་རྒྱག་གི་མེད་ད་ང་རང་ཕོན་ནས་རྒྱག་གི་ཡ། See right here. ང་འདྲ་གི་མདོག་ཨ་ནི་འོ་དེ་གི། འོ་དེ་གི་བརྙན་ཐུང་དེ་ནི་མ་ངས་ནང་ནས་བཟོས་ཡིན་ད་ར། ཁ་སང་ངས་ནོར་ནས་བསུབས་ཤག་ལག་པ། བི་ཌི་ཡོ་དེ་ཚོ་བསུབ་གོ་ར། འོ་དེ་རྐང་ཚོ་ནི་ངས་ནོར་ནས་བསུབས་ཤག་ར། འོ་དེ་ཏུས་ཏུས་ཏུས་ཨ་ནི་དེ་ནི་མ་ངས་བརྙན་ཐུང་སྟོན་དགོས་བསམ་སོང་ཨ་ནི། ང་རང་དྲན་རྟེན་ཆེད་དུ་མཉམ་དུ་ལ་ཨ་ནི་དེ་བརྙན་ཐུང་དེ་མཐུད་དགོས་བསམ་སོང་། ཡ་ཡ་ཨ་ནི་ཚང་མ་ལོ་ལ་ཚེ་རིང་ཡང་མཇལ་ཡོང་། དེ་ད་ཨིད་ལི། ཨིད་ལི་བོན་ཌ་སྤུན་ཀྱག་བུ་མོ་རྩ་ལ་ཡོད་རེད། ཆ། ཨ་ན་ཅག་མོ་ར་སེ་ཕྱིན། ཨོའི་དེ་ཤི། ལག་པ་བསྐོར་ཡོད། ཨ་མ་ཡོ་ཡོ་ལ་ད་ཡོ་ཡོ། ཡོ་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 ཡོ། ཤི་དེར་དེ་ད་ནི་ཧོ་འདྲེ་མར་ད་སུས་ལ་གཅིག་དེ་ཕ་གི་ད། གཅིག་དེ་གཅིག་དེ། Upcoming star. རྫིག་པོ་རྫིག་པོ་ཡོད་ད་ཨ་ཙི་དེ་ལ། རྫིག་ཤོས་དེ་དེ་ཡར་དེ་མང་ཁྲེར་དེ། ཨོ་ཡང་སེ་དེ། Ready to go. ཁོ་ཌའི་པར་པུ་ར་ཕུད་དེ་ཟེར་དེ། ཨ་འདྲ་རེད། ང་ཚོ་ད་གནམ་ཐང་འགྲོ་ཡིན། བའི། ད་ང་ཚོ་བུ་མོ་དེ་འགྲོ་ཡ་རེད། ཨོ་དེ་ང་ཚོ་གི་ཇོ་ལགས་ཁྱེད་ངའི་ཕ་གི་དང་ཇོ་ལགས་ཁྱེད་ངའི་དེ་སྒུག་བསྡད་ཤག་གཅིག་ང་ཚོ་ཕ་གི་དེ་ཕ་གི་ལེ་ལེ་ཕྱིན་བསྡད་ཤག་སྟེ་ཙི་བེ་ཏྲི་ལགས། ང་ཚོ་ཇོ་ལགས་ཀྱི་སྙིང་རྗེ་དེ། ང་ཁོ་རང་ལོ་ཀལ་འགྲོ་ཞིང་སྐྱེ་ག་འགྲོ་རེད་ལ་ཡིན་ན་ད། ཨ་ནེ་ཙི་བེ་ཏྲི་ཕ་གི་བསྡད་ཤག་རེད་རེད་སྙིང་རྗེ། ང་ཚོ་ད་ལྟ་རང་ཊེན་ནས་མར་ཐོན། ཨ་ནི་ཁོ་རང་ད་ལྟ་དེ་ཇོ་ལགས་ཁྱེད་ནི་འགྲོ་དེ། ཨ་ནི་ང་རང་ད་ལྟ་ནེ་ཕིའུ་གཅིག་ར་ག་རི་ཁྱེར་ནས་སྒུག་བསྡད་ཡོད་སྙིང་རྗེ། ང་ཚོ་ད་ལྟ་གནམ་ཐང་ནིའུ་ཝརཀ་གནམ་ཐང་འགྲོ་ཡ་ར་འོ་དེ་གི། ར་དོན་གྲུབ། དོན་གྲུབ་ད་རིང་དོན་གྲུབ་ནིའུ་ཡོག་ལ་ཚོར་བ་ག་རེ་འདུག་སི་ཊི་ཡོད་སྙིང་རྗེ་མོ་འདུག་སི་ཊི་ཡོད་སྙིང་རྗེ་མོ་འདུག་ད་སུད་སི་ནང་བཞིན་ད་མི་འདུག་ཡ། ནིའུ་ཡོག་ཡག་ནིའུ་ཡོག་ཡག་དེ། ཨོ་ད་འགྲིག་འགྲིག་འགྲིག་ནིའུ་ཡོག་ཡག་ག་འདུག་ས། ཨ་ནི་ངས་སྟོན་གི་སྟོན་གི་བྱེད་གོ། ཨ་ནི་བསྟན་འཛིན་བེ་ཏྲི་ལ་ཕ་གི་འགྲོ་དེ་ཤི། ང་ཚོ་ཝོག་ཐིན་འགྲོ་དེ་ཤི། ལེ་ས། ང་ཚོ་ལ་ས་དེ་ད་ང་ཚོ་བྷི་རན་པཱག་དེ་བིའུ་པྲེས་བྱེད་ད་གནས་མེད་མེད་སྐྱོ་རོ་བྱས་བྱ། ཨ་ནི་དེ་ང་རང་ཚོ་ད་ང་ཚང་མ་འདྲེ་རེད་བའི་ཚང་མ། ཀྱེ་དེ་ལ་ཡང་འདི་བི་ཌིའོ་རོ་རྒྱ་བཅུག་ནོ་ཀུན་འཇུག་སམ་ཤེན་མཚམས་མཚམས་གནམ་གྲུ་ཅོག་ཙོ་རོ་འབྱོར་དེ་ཀྱེ། ད་ང་ཚོ་ནིའུ་ཝརཀ་ཨེར་པོར་ལ་སླེབས་སོང་གཞི་ནས། We are heading to the ཁ་ས་ཌི་པར་ཅར་གི་ཅིག་ཀའུན་ཊར་ལ་འགྲོ་ཡ་ཡིན། གནམ་ཐང་གི་བེ་གེཇ་ཅེག་བྱེད་ས་དེ་སླེབས་ཡིན་པ། བེ་གེཇ་ཅེག་བྱེད་ས་དེ་རེད། བེ་གེཇ་ཅེག་བྱེད་ས་ལ་འགྲོ་དེ་ཡོད་ད་ལྟ། ཅེག་མགྱོགས་ཐལ་འགྲོ་དེ་ཤི་སོང་ང་ཚོ་ལས་ཆ་རོ་ཆ་རོ་འགྲོ་ཤི་ཤི། སྐར་མ་ག་རི་ཕ་གི་སྒུག་བསྡད་ཡོད་ད་ལྟ། སྐར་མ་ག་རི་སྒུག་བསྡད་ཡོད་རེད། སི་ང་ཚོ་འགྲོ་དེ་རེད། མགྱོགས་དྲགས་འགྲོ་དེ། ང་ཚོ་ཁུ་སྨོན། དེ་ང་ཚོ་བུ་མོ་གཉིས་པ་ཡི་དེ། ནིའུ་ཡོག་བསྡད་པ། ནིའུ་ཡོག་བསྡད་ཡིན་ལ་ས་ཁོ་ཁོ་ནིའུ་ཡོག་ཡོད་དགའ་ཤི། ད་སུད་སི་ལ་མ་འགྲོ་ལོ། ར། དེ་ཨ་ཅག་དཔལ་སྒྲོན་ད་མོ་ཁོ་རང་ཚོ་སྤུན་ཀྱག་གསུམ་རེད། ཆེ་ཤོས་མོ་ར་བྱས་དེ་ནས་བྱས་ཆུང་ཤོས་ཁོ་ར། སྙིང་རྗེ་བྲལ་ད། སྤུན་ཀྱག་གསུམ་ཆ་སྙིང་རྗེ་ད་མོ་སྐྱེས་སྐར་ལས་རེད་ང་ཚོ། འདི་སྐྱེས་ཨ་ནི་ང་ཚོ་ཕར་འགྲོ་རེད། ངས་སྟོན་གི་སྟོན་གི་བྱེད་དགོས། ངོ་ལ་ལ་སུད་སི་ལ་འགྲོ་ཡ་ཡིན། ཚང་མ་ལ་བའི། ནི་ཝར་རེད་ནི་ཝར་ལ། མ་རེད་ཁ་ཚང་མ་ཚར་སོང་། ད་གི་ཚང་མ་ཚར་ད་ང་ཚོ་མ་ད་ལྟ་བུ་མོ་མ་སྐྱེས་སྐར་འགྲོ་བསྡད་ཡོད་ཨ་ནི། ང་ཚོ་སྐྱེས་སྐར་འགྲོ་བསྡད་ཡོད་ཨ་འདི་ནས། ཀྱེ་དེ་འདི་ནས་མ་ཡོད་ཌིའུ་ཊི་ཧྥི་རི་འགྲོ་ད་ཚང་མ་འདུག་ད། ད་ཅི་དེ་སི་ཀུ་རི་ཊི་ཝོཆ་འགྲོ་ས་པལ། ཁྱིམ་ཐོག་ཏུ་ད་ཡ་ནི་ཝར་ག་ཅི་དེ་ང་ཤི་ཉི་མ་ལེན་ལེན་དེ་ར་ཡ་དྲན་པ་འཁོར་རྗེས་ཤི་ད་ལོ་ཡོད་ཡོད་མང་པོ་འཇུག་ལ་ད། क्या है? སྙིང་རྗེ། ཨོ་ཚེ་རིང་། ཨོ། བའི། ད་ང་ཚོ་དེ་ཁ་སང་གནམ་ཐང་སྐྱེལ་ར་ད་ང་ཚོ་དེ་བྷ་སི་ཞོན་ཡིན་པ་ནིའུ་ཇར་སི། བྷ་སི་ཨ་འདི་གི་མདོག་ཚོ། ཨེ་ཛི་བི་ལི་ཕ་གི་དེ་དང་། ང་ཚོ་གི་ཅི་ཏུ། ཁུ་རྫིག་པོ། ཁོ་ས་རྫིག་པོ་ཡོད་ད་ང་ཚོ་ལ། ད་སྐད་ཆུང་ཆུང་རྒྱག་རེད་ཤི་ཡ། དོན་གྲུབ་བྷ་སི་གི་ནང་སྐྱུག་དེ། ད་ང་ཚོ་འགྲོ་དེ་ཡོད་ཊའིམ་སི་ཀོ་ཝེར་པོར་ཊི་ཨོ་ཐོ་རི་ཊི་དང་འབྲེལ་དེ་རིང་མ་ཊེན་འགྲོ་རེད་ཡ་ཡ། बड़ी बड़ी दीदी थक गया है, छोटा भाई यहाँ है। ད་ང་ཚོ་དེ་ལ་སླེབས་ད་བྷ་སི་ནས་བབས་ཡིན་པ། ད་ཡང་དེ་ནས་མ་ཊེན་ཞོན་འགྲོ་ཡ་རེད། དཀའ་མོ་ན་སོ། ད་ང་ཚོ་དེ་ཀ་ལ། ད་ང་ཚོ་འགྲོ་ཡ་རེད་རེད་མོ་རྐང་པ་ན་བ་ཆགས་ཤི། ང་ཚོ་མིས་ཊི་བེཊ་རྐང་པ་ན་བ་ཆགས་ཤི་དཔེ་སོས། དེ་ད་ང་ཚོ་སབ་ཝེ་མ་དེ་མ་འགྲོ་ས། ཕ་གི་དམག་མི་དེ་འདྲ་བསྡད་ཤག་